ཡང་སྒྲུང་ཅིག་བཤད་ཡ་ཡོད་རེད། སྒྲུང་དེ་ག་རེ་ཟེར་ན། ད་ལྟ་ཕག་གྲུ་རྡོ་རྗེ་རྒྱལ་པོ་ཡོད་རེད་པ། ཕག་གྲུ་རྡོ་རྗེ་རྒྱལ་པོ་བྱས་རེད་པ། ཕག་གྲུ་རྡོ་རྗེ་རྒྱལ་པོ་བྱས་ཁོང་ལ་ཡ། དེ་ནས་དགེ་བཤེས་ཞང་སུམ་ཐོག་པ་ཟེར་ཡ་ཅིག་འདི་འདྲའི་ཅིག་གིས་ད་དང་པོ་བྱས་ན་ཕག་གྲུ་རྡོ་རྗེ་རྒྱལ་པོ་ཁོ་རང་གི་མཆེད་གྲོགས་རེད། ཨ་ནི་ཕྱིས་སུ་ཕག་མོ་གྲུ་པའི་གི་སློབ་མ་རྒན་གཞོན་འདྲ་པོ་ཆགས་ཡིན་པ་རེད། སློབ་མ་སྔ་ཤོས་གྲས་ཆགས་ཡིན་པ་རེད། དེ་ལས་ཁོང་གི་མཚན་ལ་ཞང་སུམ་ཐོག་པ་ཟེར། དགེ་བཤེས་ཞང་སུམ་ཐོག་པ་ཞུ་གི་ཡོད་རེད། ད་སྐབས་དེ་དུས་ས་གནས་རྗེ་སྒམ་པོ་པ་དེ་སྙན་གྲགས་ཆེན་པོ་ཡོད་ཟེར་བ། སྙན་གྲགས་ཆེན་པོ་ཡོད་པ་ཡིན་དུས་ས་ན། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཁོང་ད་དྭགས་ལྷ་སྒམ་པོ་ལ་ཡ་ཕེབས་ནས་རྗེ་སྒམ་པོ་པ་ཅིག་མཇལ་འདོད་ཆེན་པོ་འདུག་བ། དེ་ནས་དུས་ད་བླ་མ་དགེ་བཤེས་ཞང་གིས་ད་སྒམ་པོ་ལ་ཕེབས་ཀྱི་ཡོད་པས། ད་ཁྱེད་རང་སྒམ་པོ་ལ་ཕེབས་ཀྱི་ཡོད་པས། ད་ལྟ་ཕེབས་རོགས་གནང་། ང་རང་ཨ་ནི་རྗེ་སྒམ་པོ་པའི་སྐུ་མདུན་ཅིག་བཅར་ནས་ཨ་ནི་ཕྱག་ཅིག་འཚལ་གར་འགྲོ་དགོས་བསམ་གྱི་འདུག་ཅེས་ཞུས་འདུག་བ། དེ་འདྲ་ཡིན་དུས་ཙང་ན་ད་ཁོང་རྣམ་པ་གཉིས་སྐབས་དེ་དུས་མཆེད་གྲོགས་རེད་བ། ཁོང་རྣམ་པ་གཉིས་མཉམ་དུ་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་ཡིན་པ་རེད། དགེ་བཤེས་ཞང་སུམ་ཐོག་པ་དེ་ཡང་ཁོང་འབྱོར་པ་ཆེན་པོ་རེད་འདུག་བ། འབྱོར་པ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་དུས་ཙང་ནས་དྭགས་པོ་རིན་པོ་ཆེ་ལ་ཕུལ་ཡག་གི་འབུལ་བ་དང་དེ་འདྲ་མང་པོ་ཅིག་བསྣམས་བྱས་ནས་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་རེད། ད་དྭགས་ལྷ་སྒམ་པོ་ལ་འབྱོར་དུས་ཙང་ནས་རྗེ་སྒམ་པོ་པ་དེ་སྐབས་དེ་དུས་སྐུ་ཁམས་ཏོག་ཙམ་མ་བདེ་ཆགས་བྱས། དེའི་དབང་གིས་ཨ་ནི་ཞག་པོ་40་ལྷག་ཙམ་ཅིག་མཇལ་མི་འདུག་ག། ཡིན་ན་ཡང་ད་དེའི་ཚེ་ལ་ཡ་ད་ལྟ་སློབ་མ་དེ་ཚོས་ཀྱིས་དྭགས་པོ་རིན་པོ་ཆེ་གི་སྐུའི་རིམ་གྲོ་ཞབས་བརྟན་གྱི་ཆེད་དུ་མཆོད་རྟེན་ཅིག་བཞེངས་འདུག་བ། མཆོད་རྟེན་བཞེངས་པའི་སྐབས་མཆོད་རྟེན་བཞེངས་དུས་དེའི་གི་ས་དེ་ཚོ་ཕག་གྲུ་རྡོ་རྗེ་རྒྱལ་པོས་ཁུར་རོགས་བྱས་བྱས། གང་ལྟར་ཁོང་གིས་དེ་ཞབས་ཕྱི་རུ་ཏོག་ཙམ་ཞུས་གནང་ཤག། ད་དེ་ནས་རྗེ་སྒམ་པོ་པ་སྐུ་ཁམས་ཏོག་ཙམ་བདེ་པོ་བྱུང་ནས་ཨ་ནི་ལམ་སང་ཨ་ནི་རྗེ་སྒམ་པོ་པ་སྐུ་མདུན་ལ་ཤོག་ཟེར་བྱས་ཁོང་རྣམ་པ་གཉིས་སྐད་བཏང་གནང་འདུག་བ། ཨ་ནི་ཕག་མོ་གྲུ་པ་དང་དེ་དགེ་བཤེས་ཞང་སུམ་ཐོག་པ་མཉམ་དུ་ཕེབས་རེད། ད་ཡིན་ནའི་ཕག་མོ་གྲུ་པའི་གི་ཐུགས་དགོངས་ལ་ད་ང་ལ་ད་ཆོས་གནང་གི་མ་རེད། ཨ་ནི་ཆོས་གནང་ཡག་ད་ཅིག་འབུལ་རྟེན་འདྲ་པོ་ཅིག་དགོས་རེད། འབུལ་བ་ནི་ཕུལ་ཡག་མེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་གནོང་འདྲ་པོ་ཅིག་འདུག་བ། གནོང་མེད་གནོང་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་དགེ་བཤེས་ཞང་སུམ་ཐོག་པ་ལ་ཡ་ད་ང་ལ་འབུལ་བ་ནི་ཕུལ་ཡག་མེད། དེ་འདྲ་ཡིན་དུས་ཙང་ནས་ང་ལ་བརྟེན་ནས་ཁྱེད་ལ་ཨ་ནི་དེ་ཆོས་མ་གནང་ན་ཨ་ནི་དེ་ཡག་པོ་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ང་རང་གཉིས་ཆོས་ཞུ་དུས་ཙང་ནས་ཁ་ཁ་སོ་སོ་བྱས་ཅིག་ཞུས་ན་ཡག་ག་མེད་འགྲོ་ཞེས་བྱས་དགེ་བཤེས་ཞང་སུམ་ཐོག་པར་ཞུས་འདུག་བ། ཨ་ནི་དགེ་བཤེས་ཞང་སུམ་ཐོག་པས་དམིགས་བསལ་གྱི་ལབ་མི་འདུག། དམིགས་བསལ་གྱི་ལན་རྒྱབ་མ་རྒྱབ་བྱས་དེ་ནས་གང་ལྟར་དེ་རྗེ་སྒམ་པོ་སྐུ་མདུན་བཅར། ཨ་ནི་བླ་མའི་ཞལ་མཇལ། ཨ་ནི་དགེ་བཤེས་ཞང་སུམ་ཐོག་པ་ཁོང་འབྱོར་པ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ཙང་ཁོང་གི་གཡུ་འབྲི་ལྕེ་མ་ཟེར་ཅིག་པའི་འབྲི་གི་ལྕེ་ཙམ་ཅིག་པའི་གཡུ་ཆེན་པོ་ཞེ་པོ་ཅིག། ཁ་ཤས་ཟེར་ན་ཕུག་རོན་ཙམ་ལབ་འདུག་བ། འོང་ཁུ་ཙམ་ཞིག་ཕུལ་རེད། ཁ་ཤས་ཟེར་ན་འབྲི་ཡི་ལྕེ་ཙམ་ཕུལ་རེད། ད་གང་ལྟར་གཡུ་ཆེན་པོ་ཞེ་པོ་ཅིག་ཕུལ་འདུག་བ། གཡུ་ཆེན་པོ་ཞིག་ཕུལ་བའི་ཞོར་ལ་ཡ་ཨ་ནི་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོའི་གི་འབུལ་བ་ཡིན་ཞེས་བྱས་ཁོང་གི་ཟ་འོག་ཁ་གང་མ་ཅིག་ཕུལ་རོགས་བྱས་པ་རེད། ཕག་མོ་གྲུ་པ་ལ་ཅ་ལག་ཕུལ་ཡག་གང་ཡང་མི་འདུག་བ། ཡིན་ན་ཁོང་གིས་ད་ཕག་མོ་གྲུ་པའི་ཚབ་བྱས་བྱས་ཚབ་བྱས་སོང་། ཕག་མོ་གྲུ་པའི་ཆེད་དུ་ཨ་ནི་ཟ་འོག་ཁ་གང་མ་དེ་གོས་ཆེན་ཁ་གང་ཅིག་ཕུལ་འདུག་བ། ད་གོས་ཆེན་ཁ་གང་ཅིག་ཕུལ། ཨ་ནི་འདིའི་སྐབས་ལ་ཡང་གསོལ་ཇ་གནང་བྱས་ཡོད་པ་འདྲ། གསོལ་ཇ་གནང་། ཨ་ནི་བཀའ་མོལ་མང་པོ་གནང་། བཀའ་མོལ་མང་པོ་གནང་། ཨ་ནི་རྗེ་སྒམ་པོ་པའི་གི་ཐུགས་ལ་ཡ་དེ་ད་ཕག་མོ་གྲུ་པའི་ཐུགས་ལ་ཡ་ད་ཆོས་གནང་གི་མ་རེད་བསམ་བསམ་འདྲ་པོ་ཅིག་གི་ད་ཐུགས་ཁྲལ་དེ་ཡོད་རེད་བ། དེ་ཡོད་པ་དེ་རྗེ་སྒམ་པོ་པས་མཁྱེན་བྱས། ཨ་ནི་སང་ཉིན་ཞོགས་པས་ཨ་ནི་ཚ་བ་ལ་ཕེབས་ཤོག། ཚ་བ་ཟེར་དུས་ཞོགས་ཇ་ལ་ཟེར་བ་ད། ཞོགས་ཇ་ལ་ཁྱེད་རང་གཉིས་ཕེབས་ཤོག། ང་ཚོ་ཞོགས་ཇ་མཉམ་དུ་འཐུང་དང་། ཨ་ནི་འདིའི་སྐབས་ལ་ཆོས་དེ་ཚོ་མཉམ་དུ་བཤད་ཆོག་གི་རེད། གནང་ཆོག་གི་རེད། ཆོས་ཡང་སྟབས་གཅིག་ཏུ་གནང་ཆོག་གི་རེད་ཅེས་གསུངས་འདུག་བ། ཨ་ནི་སྐབས་དེ་དུས་ཙང་ནས་ད་གསོལ་ཇ་ཕུལ་བསྡད་པའི་སྐབས་ལ་ཡ། རྗེ་སྒམ་པོ་པས་ཀྱི་གསོལ་ཇ་མཆོད་འཕྲོ་འབྱོར་བ། གསོལ་ཇ་མཆོད་འཕྲོ་དེ་ཨ་ནི་དེ་ལ་ཉེ་གནས་ཞབས་ཕྱི་ཁ་ཤས་ཅིག་གིས་ཨ་ནི་ཕག་མོ་གྲུ་པ་དང་དགེ་བཤེས་དེ་གཉིས་ལ་གསོལ་ཇ་མཆོད་འཕྲོ་ཏོག་ཙམ་ཏོག་ཙམ་གནང་འདུག་བ། ཨ་ནི་ཕག་མོ་གྲུ་པ་པས་ཐུགས་མཉེས་ཐག་ཆོད་ནས་དངོས་གནས་དྲང་གནས་ཞབས་ཕྱི་དེ་ཚོ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་བྱུང་། དེ་རིང་བཀའ་དྲིན་ཆེན་པོ་ཞེ་པོ་བྱུང་། ཐུགས་རྗེ་ཆེན་པོ་ཞེ་པོ་བྱུང་བསམ་བྱས་ནས་ད་དགའ་པོ་ཞེ་པོ་བྱུང་ཤག། སྤྱིར་བཏང་གི་དེ་ཕག་མོ་གྲུ་པ་དེ་ཉིན་མོ་དེ་ལ་དཔེ་རྗེ་སྒམ་པོ་པ་མཇལ་དུས་གཞན་དང་མ་འདྲ་བ་ཅིག་སེམས་ལ་ཡང་དགའ་བ་ཁྱད་པར་ཅན་དཔེ་སྣང་བ་འགྱུར་འགྲོ་བ་འདྲ་བ་ཅིག་བྱུང་ཞེས་བྱས་དེ་འདྲ་གསུངས་འདུག་བ། ད་དེ་ནས་དྭགས་པོ་རིན་པོ་ཆེ་སྐུ་མདུན་ནས་ཚུར་ཕེབས་ཡོང་དུས་ཙ་ན་ལམ་ཁ་ལ་ཡ་ཨ་ནི་ད་ལྟ་ཕག་མོ་གྲུ་པ་དང་དགེ་བཤེས་ཞང་སུམ་མདོ་པ་གཉིས་བཀའ་མོལ་བྱུང་འདུག་བཀའ་མོལ་བྱུང་ནས་ཨ་ནི་ཕག་མོ་གྲུ་པས་ཀྱི་ད་དགེ་བཤེས་ཞང་ལ་ཡ་ད་ཁྱོད་རང་དེ་རིང་བླ་མ་དྭགས་པོ་ལྷ་རྗེ་དེ་མཇལ་དུས་ཙ་ན་ཁྱོད་རང་སེམས་ལ་ཡ་བླ་མ་དེ་ག་འདྲ་ཅིག་རེད་འདུག་བསམ་དྲན་གྱི་འདུག་ཅེས་བཀའ་འདྲི་གནང་འདུག་བ། ད་དགེ་བཤེས་དེ་གིས་ངས་ཀྱི་ད་དངོས་གནས་བླ་མ་དེ་མཁས་བཙུན་བཟང་གསུམ་འཛོམས་པ་ཅིག་ཡིན་པ་ཅིག་དེ་འདྲ་ཅིག་མཇལ་སོང་ཞེས་གསུངས་འདུག་བ། ཨ་ནི་ཕག་མོ་གྲུ་པས་ངས་ཀྱི་ཕར་མཇལ་ཡོང་དུས་དེ་འདྲ་ཅིག་མི་འདུག་ཟེར་བས། བླ་མ་དེ་དངོས་གནས་དྲང་གནས་སངས་རྒྱས་དངོས་ནང་བཞིན་ཅིག་རེད་འདུག་བསམ་བསམ་རོ་ཅིག་མཇལ་སོང་གསུངས་འདུག་བ། ད་དེའི་ཉིན་མོ་དེ་ལ་ད་སང་ཉིན་མཇལ་ཡག་རེད་བ། དེའི་ཉིན་མོ་དེ་ལ་ཡོད་པའི་ཕག་མོ་གྲུ་པ་པས་བླ་མ་མཇལ་ཡག་པའི་མྱུར་དུ་མཇལ་ཡག་གི་འདོད་པ་གིས། དེའི་ཉིན་མོ་དེ་ལ་པའི་ཚེ་གཟིམ་མ་ཁུག་པ་བྱས། ད་ནམ་ག་དུས་ལངས་ཀྱི་ཡོད་ན། ནམ་ག་དུས་ལངས། ད་ནམ་ལངས་འདུག་གས་བསམ་བསམ་རོ་ཅིག་པའི་དྲན་ནས་པའི་གཟིམ་ཡག་པོ་ཞིག་ཁུག་ཡོད་ས་མ་རེད། དེའི་ཞོགས་པའི་དེ་ལ་ན་སྔ་པོ་ཞེ་པོ་ཅིག་ལ་ད་ཁོང་པའི་གཟིམ་ཞེ་དྲག་ཁུག་ཡོད་མ་རེད་བ། ཨ་ནི་སྔ་པོ་ཞེ་པོ་ཅིག་ལ་ཡ་ཕག་མོ་གྲུ་པ་སྔ་པོ་ཞེ་པོ་ཅིག་ཡར་བཞེངས་ནས། ཨ་ནི་དགེ་བཤེས་ཞང་སུམ་མདོ་པ་ལ་ཡ་ད་ང་ཚོ་འགྲོ་རན་འདུག་དགེ་བཤེས་ཡར་བཞེངས་ཞེས་ཞུས་འདུག་བ། དགེ་བཤེས་ཡར་བཞེངས་ད། ཁ་སང་བླ་མ་རིན་པོ་ཆེ་གིས་ཨ་ནི་སང་ཉིན་སྔ་པོ་ཤོག་ཅེས་གསུངས་སོང་ཨ། དེ་རེད་ད་ང་རང་གཉིས་འགྲོ་དང་གསུངས་འདུག་བ། ད་དགེ་བཤེས་ཞང་སུམ་མདོ་པ་དེ་ཁོང་ད་དེ་རྣལ་འབྱོར་པ་དེ་ཚོ་ལ་སྐྱོན་ཏོག་ཙམ་འདུག་དེ་ཞབས་ཕྱི་ཞུ་མཁན་ཉེ་གནས་དེ་ཚོ་གི་གཙང་བཙོག་ཁོ་རང་ཧ་གོ་མི་འདུག་ག་རེ་ཟེར་ན་ཁོང་དེ་ཉིན་མོ་དེ་ལ་ཞབས་ཕྱི་དེ་ཚོའི་གི་སྒམ་པོ་པའི་གསོལ་ཁྲོ་དེ་ཁོང་རང་གཉིས་གནང་ཡིན་ཙང་དེ་ཁོ་དེ་ཚོ་བློ་ལ་བབ་པོ་བྱུང་མི་འདུག་དེ་ད་ལྟ་དྭགས་པོ་རིན་པོ་ཆེ་གི་ཞབས་ཕྱི་དེ་ཚོའི་གཙང་བཙོག་ཁོ་རང་ཧ་གོ་མི་འདུག་ཨ་ནི་པའི་མི་གི་ཁ་ལག་ཟ་འཕྲོ་འཐུང་འཕྲོ་དེ་ཚོ་སྤྲད་ཡོང་འདུག་ཅེས་དེ་འདྲ་བཤད་འདུག་བ། ད་དེ་ལ་ཡང་ཕག་མོ་གྲུ་པས་ཀྱི་ད་དེ་ཁོ་རང་ཚོའི་གི་ཕན་སེམས་བྱས་ནས་དངོས་གནས་ཁྱེད་རང་ཚོར་ཕན་གྱི་རེད། བྱིན་རླབས་རེད་བསམ་ནས་སྤྲད་ཀྱི་ཡོད་རེད། ཕན་སེམས་ཀྱི་སྒོ་ནས་སྤྲད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ད་དེ་འདྲ་འདྲ་མི་འདྲ་བསམ་བློ་བཏང་ཡ་མ་ད་ལྟ་ང་རང་ཚོ་འགྲོ་ཞེས་བྱས་ཨ་ནི་ཨུ་ཚུགས་བརྒྱབ་ནས་ཨ་ནི་གཞི་ནས་དེ་དགེ་བཤེས་ཞང་སུམ་མདོ་པ་དེ་ཨ་ནི་དེ་དང་མཉམ་དུ་དགེ་བཤེས་ཞང་སུམ་མདོ་པ་དང་མཉམ་དུ་ད་ལྟ་རྗེ་སྒམ་པོ་པ་མཇལ་ཁ་ཕེབས་པའི་ལོ་རྒྱུས་འདུག་སེ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་གི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཕྱིས་སུ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་དེ་འཕྲིན་ལས་ནམ་མཁའ་དང་མཉམ་པ་བྱུང་ནས་ད་རྗེ་སྒམ་པོ་པའི་སློབ་མའི་ནང་ལ་ད་མཛད་འཕྲིན་རྒྱས་ཤོས་ཤིག་ཆགས་སོང་རོ། ཡིན་ན་ཡང་ད་དགེ་བཤེས་ཞང་དེ་ཨ་ནི་ཕག་མོ་གྲུ་པའི་གི་སློབ་མ་རྒན་པ་རབ་ཅིག་ཆགས་པ་ཙམ་མ་གཏོགས་པའི་གི་མཛད་འཕྲིན་རྒྱས་པོ་ཞེ་དྲག་བྱུང་ཡོད་མ་རེད། ད་འདི་འདྲ་ཞིག་རེད། ད་ག་ནང་བཞིན་ཡང་དཔེ་མཚོན་གཅིག་ག་རེ་རེད་ཟེར་ན། དང་པོ་དད་པ་འབྲིང་ཙམ་མ་གཏོགས་མ་བྱུང་བ་ཡིན་ན་ཡང་ཉམས་རྟོགས་གོང་ནས་གོང་དུ་འཕེལ་ཡོང་དུས་ཙམ་ན་དད་པ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཡོད། དཔེར་ན། ཟབ་མོ་དངོས་སུ་རྟོགས་པའི་སྐབས་ལ་ཡང་བླ་མ་སངས་རྒྱས་དངོས་སུ་མཐོང་ཡ་ཡོད་བསྡད་པ། ད་དེ་འདྲས་ཀྱི་གསུང་རྒྱུན་ཡང་ཡོང་བསྡད་ཀྱི་འདུག་དེ་ཡང་དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་མི་ལ་མཇལ་ནས། ཨ་ནི་ཁོ་རང་རྗེ་བཙུན་མི་ལ་མ་མཇལ་གོང་ནས་དད་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་རེད་འདུག་པ། ཨ་ནི་ཁོ་རྗེ་བཙུན་མི་ལ་མཇལ་ནས་ད་ག་དད་པ་ཆེན་པོ་ཞེ་པོ་ཡོད་རེད་ཡོད་རེད་པ། ད་ཡིན་ན་ཡང་རྗེ་བཙུན་དང་ཞལ་གྱེས་ཁ་ལ་ཡང་རྗེ་བཙུན་མི་ལས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་མ་འོངས་པ་ལ་ཡང་ཉི་མ་གཅིག་ལ་ཡང་ད་ཁྱོད་རང་ལ་ད་ལྟ་དང་མི་འདྲ་བའི་གི་རྟོགས་པ་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེ་གི་རེད། སྐབས་དེ་དུས་ཙམ་ནས་མི་རྒན་ང་ལ་ཡང་པའི་སངས་རྒྱས་དངོས་སུ་མཐོང་བའི་གི་ངེས་ཤེས་སྐྱེ་ཡོང་གི་རེད་ཅེས་བྱས་ད་ལུང་བསྟན་གནང་། ལུང་བསྟན་གནང་པ་ནང་བཞིན་ཨ་ནི་ཕྱིས་སུ་རྗེ་སྒམ་པོ་པ་འོལ་ཁ་ལ་སོགས་པ་ལ་ཡང་སྒྲུབ་པ་ཉམས་ལེན་མཛད་ནས་ཨ་ནི་སེམས་ཀྱི་ངོ་བོ་མངོན་སུམ་དུ་རྟོགས་ཡོང་བའི་སྐབས་ལ་ཡང་། དེ་ནས་པའི་བླ་མ་སངས་རྒྱས་དངོས་སུ་མཐོང་བའི་དད་པ་སྐྱེས་ནས་རེད་པ། ད་སྔར་གྱི་དད་པ་དེ། སྔར་དད་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ན་དེ་དད་པ་དེ་ཨ་ནི་ཁོང་གིས་གསུངས་འདུག་པ། དེ་སྔར་དངོས་གནས་བྱས་པ་ཡིན་ན་ད་བླ་མ་དེ་ཆོས་ཀྱི་སྐུ་མངོན་སུམ་རེད་འདུག་སྔར་ངས་གྲུབ་ཐོབ་ཆེན་པོ་ཅིག་ལ་བཟུང་འདུག་དེ་འགྲིག་མི་འདུག་སྔོན་མ་ངས་གྲུབ་ཐོབ་ཆེན་པོ་ཅིག་རེད་བསམ་དྲན་ནས་ཡོད་དེ་དེ་འགྲིག་མི་འདུག་ད་བླ་མ་དེ་ཆོས་ཀྱི་སྐུ་མངོན་སུམ་དུ་རེད་འདུག་ད་ཁོ་རང་གིས་ཆོས་ཉིད་ཀྱི་བདེན་པ་རྟོགས་ཡོང་དུས་ཙམ་ན་བླ་མ་ཡང་ཨ་ནི་ཆོས་ཀྱི་སྐུ་མངོན་སུམ་ཡིན་པ་ཅིག་ད་དེ་འདྲ་ཅིག་ར་འཕྲོད་ཡ་ཅིག་ཡོད་ས་རེད། ད་དེ་ལོ་རྒྱུས་གཅིག་རེད། ད་ག་ནང་བཞིན་གྱི་ རྗེ་རྒོད་ཚང་པ་ཆེན་པོའི་གི་རྣམ་ཐར་ནང་རྣམ་ཐར་དེབ་སྔོན་གྱི་ནང་ལོགས་བྱུང་བསྡད་ཡ་དེའི་ནང་ལ་འདི་རེད་ཞིག་འདུག་བ། ཉི་མ་གཅིག་ལ་ཡ། ཨ་ནི་རྗེ་རྒོད་ཚང་པ་ཆེན་པོའི་གི་ཐུགས་ལ་ཡ་ཨ་ནི་ཁོང་གི་ཆོས་རྗེ་ད་ལྟ་དེ། གཙང་པ་རྒྱ་རས་དེ་འགྲོ་མགོན་གཙང་པ་རྒྱ་རས། ཁོང་གི་བླ་མ་འགྲོ་མགོན་གཙང་པ་རྒྱ་རས་དེ་ས་བཅུ་པའི་གི་བྱང་ཆུབ་སེམས་དཔའ་ཡིན་ས་རེད་བསམ་བསམ་རོ་པོ་ཅིག་དེ་འདྲ་ཅིག་དྲན་སོང་། དེ་དྲན་མ་ཐག་ཏུ་ལམ་སང་ཨ་ནི་སེམས་ལ་ཡ་ཨ་ནི་སེམས་ལམ་སང་ག་རེ་དྲན་སོང་ན། ཨོ་ད་ང་ལ་ཡ་པའི་ཅིག་སེམས་ངོ་སྤྲོད་ཐུབ་མཁན། སེམས་ངོ་སྤྲོད་མཁན་གྱི་བླ་མ་ཟེར་མ་རེད། སེམས་ཀྱི་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་པའི་ངོ་སྤྲོད་ཐུབ་མཁན་གྱི་བླ་མ་དེ་ཨ་ནི་ས་བཅུ་པ་རེད་དྲན་བསྡད་མཁན་ཁྱོད་རང་མ་གཏོགས་ག་བ་ཡོད་ཞེས་བྱས་ལམ་སང་སོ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 ་ལ་པའི་ཁ་རྡུང་བཏང་སྨད་ར་བཏང་ནས་རེད་བ། དེ་ཕྱིན་ཆད་ཨ་ནི་སངས་རྒྱས་ཀྱི་འདུ་ཤེས་དང་འབྲལ་མ་མྱོང་ཞེས་བྱས། ད་ཁོང་གི་ས་བཅུ་པའི་བྱང་ཆུབ་སེམས་དཔའ་རེད་བསམ་ཡ་དེ་ག་རེ་ཞུ་རེད། རྒོད་ཚང་པ་ཆེན་པོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། བླ་མ་དེ་ས་བཅུ་པའི་བྱང་ཆུབ་སེམས་དཔའ་རེད་འདུག་བསམ་ཡ་དེ་གི་ཨ་ནི་ཁོང་གི་དགོངས་པ་ཡིན་ན་དེ་གི་ཅིག་དངོས་གནས་ག་རེ་ཞུ་རེད། མོས་གུས་ཚད་ལྡན་ཅིག་མ་ཡིན་པ། བླ་མ་དེ་དངོས་གནས་དྲང་གནས་སངས་རྒྱས་རེད་འདུག་བསམ་ཡ་དེ་ཨ་ནི་མོས་གུས་ཚད་ལྡན་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་གནང་གི་འདུག་བ། ད་ང་རང་ཚོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། སྔོན་ལ་སངས་རྒྱས་དངོས་དེ་ཕར་བཞག་ནས་ས་བཅུ་པའི་བྱང་ཆུབ་སེམས་དཔའ་ད་གང་ཤེས་དེ། ད་བླ་མ་དེ་དངོས་གནས་དྲང་གནས་དེ་ཞིག་འདུག་བ། ག་རེ་ཞུ། བླ་མ་དེ་བླ་མ་མཚན་ལྡན་ཅིག་རེད་འདུག་བསམ་བསམ་གི་འདི་འདྲའི་གི་ཡིད་ཆེས་སྐྱེ་ཡ་དེ་མཚམས་མཚམས་དཀའ་ལས་ཁག་པོ་འདུག་བ། དེ་རིང་ཡིན་དུས་རྗེ་རིན་པོ་ཆེའི་སློབ་མ་སྤྱན་སྔ་བ་གི་གསུང་ཅིག་འདུག་བ། རང་རེའི་ལས་ངན་སྒྲིབ་པའི་ཆེ་ཚོད་ལ། བླ་མ་མི་རུ་མཐོང་ཡང་ག་རེ་ཟེར་དགའ་ཚོད་ཡིན། ཁྱི་དང་བོང་བུར་མ་མཐོང་གི་བསོད་ནམས་ཆེ་ཟེར་ཅིག་དེ་འདྲ་ཅིག་ཡོད་རེད། ད་ང་རང་ཚོའི་ལས་དང་ལས་ངན་པའི་སྒྲིབ་པ་དེ་བས་ཆེ་ཐག་ཆོད་ནས་བླ་མ་ད་ལྟ་ཅིག་ག་རེ་ཞུ་བ་ཅིག་མི་ཡིན་པ་ཅིག་མཐོང་ཡ་དེ་ཨོ་ཙི་རེད། ཁྱི་དང་བོང་བུ་ལ་མ་མཐོང་བ་ཡག་པོ་རེད། དེ་འདྲ་གསུངས་འདུག་འོ་ད་དེའི་བཟོ་འདྲ་བྱས་བྱས་ང་རང་ཚོ་ད་ལྟ་ཅིག་བླ་མ་སངས་རྒྱས་མཐོང་ཡ་ད་ཕར་བཞག་ནས་བླ་མ་དེ་ཅིག་མཁས་བཙུན་བཟང་གསུམ་འཛོམས་པའི་བླ་མ་མཚན་ལྡན་ཅིག་རེད་ཅེས་བྱས་དེ་འདྲ་ཅིག་གི་ག་རེ་ཞུ་ངེས་ཤེས་སྐྱེ་ཡ་དེ་དཀའ་ལས་ཁག་པོ་འདུག་བ།